ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་། ཐོབ་བྱ་བླ་ན་མེད་པ། རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ཚོགས་པའི་ནང་ང་ཐུགས་སྟོད་ཁ་ནས་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ་ཅེས་དང་། ནས་མདང་ན་ཚོགས་པ། དེ་རིང་ཡང་བསྐྱར་ང་དང་གྲུབ་མཐའ་རིན་ཆེན་ཕྲེང་བའི་གཞུང་གི་ཐོག་པའི་ཁ་ནས་ཞུ་ཅེས་ཡིན་ནོག། ག་ཟུག་གི་མདང་ང་དང་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ང་མགོ་མ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་མཆོད་པར་བརྗོད་པ། དེའི་སྟེང་ནས་རྗེ་བཙུན་བྱམས་པ་མགོན་པོ་དང་། རྗེ་བཙུན་འཇམ་པའི་དབྱངས་ནང་། དེ་ན་གཙོ་བོ་དེ་ནི་སློབ་དཔོན་ཀླུ་སྒྲུབ་ནང་ཐོགས་མེད། ཡང་རྗེ་ཙོང་ཁ་པ་ཡབ་སྲས་གསུམ། འོ་དེ་ཀུན་ལ་མཆོད་པར་བརྗོད་པ་འོ་མང་ཉུང་ཅིག་ཞུས་ཚར་ཏེ་ཡིན། ད་དེ་རིང་ཁྱེད་རང་ང་དང་ཨི་ཁ་ནས། གྲུབ་མཐའ་རིན་ཆེན་ཕྲེང་བ། ད་ནི་ཨི་ཙོགས་གྲུབ་མཐའི་སྐོར་བོ་ཤེས་ན་དེ་བའི་ཐོག་པའི་ཁ་ནས་ཕན་ཐོགས་ཙམ་ཞིག་ཡོང་བའི་ཞུ་ཁ་ནས་སྐོར་བོ་ཞུས་ཏེ་ཡིན་ག་ལེ། གྲུབ་མཐའི་ཕན་ཡོན་ཙོགས་པོ་ད། ད་ཉི་ཞག་མདང་ཨི་ཁ་ཕུལ་མཁན་བོ་གཟིགས་ས་མཛད། ཨི་མཇུག་པའི་ཁ་ནས་འདུག་པ་ལེ། གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་མཐོང་ཞིང་། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བ་མཆོག་གི་བརྟུལ་ཞུགས་འཛིན། ངོ་མཚར་གྲགས་པའི་བ་དན་དཀར་པོ་གཟུར་གནས་སྐྱེ་བོའི་འདྲེན་བྱེད་པ། རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་ཡིས་བརྩོན་པར་འདོད་གསུངས་ཏེ། ད་ཨི་གྲུབ་མཐའ་བའི་ང་དང་ནམ་རྒྱུན་ནས་ཤེས་ས་ཅིག་དང་དེ་བའི་ཐོག་པ་གི་ཨི་ཙམ་ཕན་ཡོན་ཅིག་ཡོད་ཀྱག། དེ་ཕན་ཡོན་བོ་ལ་བསམ་པ་བཏང་སྟེ་གྲུབ་མཐའ་བསླབ་དགོས་ཤེས་ཁག་ཆེན་མོ་རག་ག་མི་རག། གྲུབ་མཐའ་སྦྱང་དགོས་ཤེས་ཁག་ཆེན་མོ་རག་ག་མི་རག། གྲུབ་མཐའ་ཤེས་དགོས་ཤེས་ཁག་ཆེན་མོ་རག་ག་མི་རག། དེ་བོ་ཉེ་རང་ཐུགས་བསམ་གསལ་མོ་ཉག་ཡ། ག་ཟུག་བའི་གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་མཐོང་ཞིང་གསུངས་ན་མཉམ་པོ། གལ་ཏེ་སྐད་ང་དང་གྲུབ་མཐའི་སྐོར་བོ་རྒྱལ་ལ་བཅོས་ཏེ་ཤེས་ན། གྲུབ་མཐའི་སྐོར་བོ་རྒྱལ་ལ་བཅོས་ཏེ་ཧ་གོ་ན། གྲུབ་མཐའི་སྐོར་བོ་རྒྱལ་ལ་བཅོས་ཏེ་དོན་དག་ཚང་མ་རང་སེམས་མི་ཐོག་པའི་ཁ་རྒྱུས་ཆ་ན་ཁ་ཏོ་མོལ་ཏེ་ནོག། དེ་ན་ཅི་ཆ་ནོག་ཟེར་ན་ང་དང་ཕྱི་ནང་གི་ཁྱད་ཅི་ཡོད་མེད་ཟེར་མཁན་ནི་ད་ཕྱི་ནང་གི་ད་ང་དང་ད་ཟུག་ཞིག་ཡོང་ནོག་པ་ལེ། ཕྱི་པ་དང་ནང་པ་ག་ཟུག་ཞིག་གི་ནང་དེ་ཡོད་བསྟན་པའི་ཁྱད་ག་ཟུག་ཞིག་ཡོད་མེད། ཕྱི་པ་འོ་ནི་ད་ང་དང་ད་ལྟ་བའི་ནང་ང་ཁྱད་ག་ཟུག། ནང་པ་ནང་གཉིས་ཀ་སྤྱོད་པའི་ནང་ང་ཁྱད་ག་ཟུག། སྒོམ་པའི་ནང་ང་ཁྱད་ག་ཟུག། མཐར་འབྲས་བུའི་ཐོག་པའི་ཁ་ཁྱད་ག་ཟུག་ཡོད་མེད་ཟེར་མཁན་ཚང་མའང་ག་ནང་ནས་ཧ་གོ་ནོག་ཟེར་ན་གྲུབ་མཐའ་སྦྱང་མཁན་བེ་བཞག་སྟེ་ཧ་གོ་ཐུབ་པ་ནོག་མ་ལ་ནོག་ཅིག། དེ་ན་བེ་བཞག་སྟེ་ལྟ་བ་ནང་འབྲེལ་ཏེ་ད་ནང་ང་དང་བསྟན་པ་ཟེར་མཁན་གུན་ནི་ནང་ཁྱད་ག་ཟུག་ཡོད་མེད་ཟེར་མཁན་ནང་གྲུབ་མཐའི་རྒྱུད་དེ་ཧ་གོ་ཅེས་ཡོད་དེ་ནོག་མོལ་དེ་འདྲ་ཧ། དེ་བོ་མ་ཚད་པའི་རྒྱལ་ལ་བཅོས་ཏེ་ཨི་གྲུབ་མཐའ་བོ་ཤེས་ན་ག་ཏོ། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བ་མཆོག་གི་བརྟུལ་ཞུགས་འཛིན་གསུངས་ནོག། ཞག་ཞིག་ནང་ག་ཟུག་ང་དང་ཀ་དུ་ཞིག་གི་ཁ་མ་ནི་གཞུང་ཚང་མའི་ནང་མ་མཁས་པ་འགྱུར་ཡིན་མཁན། ཡ་དེ་མ་ཚད་པའི་ང་དང་གྲུབ་མཐའི་སྐོར་ལ་མ་རྒྱལ་ལ་བཅོས་སེ་ལྟ་བ་སྤྱོད་པ་སྒོམ་པ་ཚང་མ་རྒྱལ་ལ་ཡོད་མཁན་མི་མཁས་པ་ཞིག་གི་མདུན་ལ་སླེབས་པ་ཅིག་དེ་ནས་ང་དང་ཅི་ཚང་མའི་ནང་ཁུལ་བཤད་ནང་བཤད་ཉན་ཅི་ཡོད་མཁན་ཨ་ནི་ཁྱོངས་སེ་ལན་དེ་དེ་ག་རུ་བཏང་ཆོག་ཆོག་ཙན་ཙོག་ཡོང་ཅེས་པ་ནི་ང་དང་ཅི་ཞིག་བཤད་ན་ཡང་བཤད་ཅེས་པོ་ལ་ ད་ན་ཅི་ཞོག་ག་རེད་ད་མ་ནི་འགག་ཆ་ཆེ་ཞིག་ནང་ཚར་ཆ་ཆེ་ཞིག་མ་ནི་མེད་པ། དེ་བང་ཁྱེད་དེ་ན་ཁ་ཐོག་ནས་ལབ་པ་ལི་བི་ཙོགས་ཤིག་མིན་པར་རྒྱ་ཆེན་མོའི་ནང་གཏིང་རིང་མོའི་ནང་ཁུངས་ཐུག་པའི་ནང་བཤད་རྒྱུ་ཅན་ནང་ཏན་ཏན་ན་ཡོང་ཆེ་ནོག་ལ། ཉམས་ལེན་ནི་ཐོག་པའི་ཁ་བསམ་པ་བཏང་སྟེ་ཁྱེར་ན་ཡང་ཉམས་ལེན་པོའང་ན་ཚད་མ་གཏིང་རིང་མོའི་ནང་བསམ་པ་བཏང་ཐུབ་ཆེ་ཅན། ཉམས་ལེན་པོའང་ན་ཚད་མ་ཧ་ལས་སེ་སེ་ཡོན་ཏན་གུན་ནི་ཁྱད་ཆོས་དང་འོ་ད་དེ་ནི་ཡོན་ཏན་གུན་ནི་རང་བཞིན་ག་ཟུག་ཡིན་མིན་ཟེར་མཁན་ཚང་མ་རྒྱལ་ལ་བཅོས་ཏེ་རྒྱུས་ཆ་ཐུབ་ཆེ་སང་འོ་ད་ཡི་གྲུབ་མཐའ་རྒྱལ་ལ་བཅོས་ཏེ་སྦྱང་ཐུབ་ན་དེ་ཚོ་གི་ཕན་ཐོགས་ཡོང་ང་ནོག་མོལ་ཏེ་རྒྱག་སྐྱོ་ད། དེ་མ་ཚད་པའི་ངོ་མཚར་གྲགས་པའི་བ་དན་དཀར་པོ་གཟུར་གནས་སྐྱེ་བོའི་འགྲེང་བྱེད་པ་ཞུ་ན་མཉམ་པོ། ད་མ་ནི་ཧ་ལས་སེ་སེ་ད་ནི་ང་དང་གཞན་ཅིག་གི་ཕི་ཡ་བསྟན་ཅེས་དང་ཅོ་ཅེས་དང་དེ་ཟུག་ཞིག་མིན་པ་ལ། ཁོ་རང་རང་བཞིན་ནི་ང་དང་ཧ་ལས་སེ་ཅན་པད་ང་དང་ཀའོ་གྲུབ་མཐའ་རྒྱལ་ལ་བཅོས་ཏེ་གཏིང་རིང་མོའི་ནང་མཁྱེན་ན་ཅིག་ནང་དེ་ནི་ཅི་ཚང་མའི་ནང་ང་མཁྱེན་ཐུབ་མཁན་གྱུར་རེ་སྐད་གྲགས་ནང་དེ་ནི་མིང་ཅན་གྱུར་རེ། ཀའོ་དེ་ང་དང་དར་དཀར་པོ་གུན་ཀའོ་རླུང་སེ་ག་ཟུག་ང་དང་སྐུལ་ཏེ་དར་ལྕོག་མ་ཧྲན་ཏེ་རླུང་སྤེ་སྐུལ་ཏེ་ཁྱེར་ར་ཙོགས་ལ། དེ་ན་ང་དང་ག་ཟུག་དྲང་པོ་ཁོ་རང་ཕྱོགས་ཤིག་ག་ཁོའི་ཡ་ཏོ་འཕྲོད་པ་ཡིན། ཁོ་དགའ་ཁ་ཡིན་དགའ་ཁ་ཅིག་ཡིན་ཟེར་རེ་རྟགས་བཏང་ཅེས་དང་ང་དང་བསྟོད་བཏང་ཅེས་ཅིག་པོ་མེན་ནོག། ཀའོ་ང་དང་ཁོའི་མ་ཐད་མཁན་ཅིག་ཡིན་མ་རངས་མཁན་ཅིག་ཡིན་ཟེར་ཏེ་ཁོའི་ཡོན་ཏན་ནི་ཁྱད་ཆོས་པོ་ཡོད་དེ་ཅིག་ནང་སྣུབ་བཏང་ཅེས་ཤིག་མེན་ནོག། ཀའོ་ང་དང་ཟུར་ན་སྟེ་དྲང་པོ་ཡིན་མཁན་ནི་ཚུལ་ལ་མི་མང་པོ་སི་དེ་བས་ན་ང་བསྟོད་ར་ཡོང་ཅེས་ཅན་ཡིན་ནོག། བསྟོད་པ་ཕུལ་ལ་ནོག། མི་མང་པོ་སི་གུས་ཞབས་ཅོ་ཤ་གྱུར་ར་ནོག། མི་མང་པོ་སི་ང་དང་ཡོ་མ་ནི་སྐད་གྲགས་ནང་མིང་ཅན་ནི་གྲལ་ལ་བཏང་ཅེས་ཅན་རང་བཞིན་ནི་ཁོ་རང་ཡོང་ང་ནོག་མོལ་ཏེ་རྒྱག་སྐྱོ་ད། ད་སོང་པ་ས་ན་རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་ཞིག་བརྩོན་པར་འདོད། སོང་པ་ས་ན་ང་དང་ཡི་གྲུབ་མཐའ་བའི་ནང་ང་ནང་པ་སངས་རྒྱས་པའི་ལྟ་གྲུབ་པའི་སྐོར་ལ། དེ་ན་གཙོ་བོ་ཕྱི་རོལ་པའི་ལྟ་གྲུབ་པའི་སྐོར་ལ། ཡ་དེ་ཚང་མ་ཁྱེད་ལྟ་ན་ག་ཟུག་ཅིག་གི་ཁྱད་ཡོད་མེད། དེ་མ་ཚད་པའི་དེ་གཉིས་ཀའི་ནང་ང་ཁྱེད་ལྟ་ན་ཁྱད་ཆོས་ཙམ་ཅིག་བསྟན་ཐུབ་པ་ཡོད་མེད། ཡིན་ནའང་ང་དང་རྒྱ་ཆེན་མོའི་ནང་ང་སུ་ཆ་ཐུབ་པའི་གཏིང་རིང་མོའི་ནང་སུ་ཆ་ཐུབ་པའི་ཁུངས་ཐུག་པའི་ནང་སུ་ཆ་ཐུབ་པའི་ཟེར་མཁན་པོ་དེ་ནི་མི་དེ་ཙམ་རྒྱལ་ལ་མཁས་པ་ཞིག་འགྱུར་ཅེས་ལ་སུ་ཞིག་གིས་དེ་ནི་ང་དང་བརྩོན་འགྲུས་བཅོ་འདོད་པ་རག་མོལ་ཏེ་ནོག་ད། ཅི་ཟེར་ན་ཨི་བོ་ནི་གྲུབ་མཐའ་བའི་ནང་རྒྱལ་ལ་བཅོས་ཏེ་ཐག་བཅོས་ཏེ་སྦྱངས་ན་ཏན་ཏན་ན་ཨི་ཙམ་ཕན་ཡོན་ཆེན་མོ་ཡོང་ཀྱག། དེ་ན་ངེད་ཅག་སུ་ཞིག་ད་གྲུབ་མཐའ་སྦྱང་དགོས་ཤེས་སུ་འདོད་པ་ཡོང་ཆ་རག་མོལ་ཏེ་རྒྱག་སྐྱོ་ད། འོ་དེ་བའི་ཐོག་པའི་ཁ་ནས་ད་གྲུབ་མཐའི་ཕན་ཡོན་བཤད་ཅེས་པོ་དེ་བོ་ཡིན་ཀྱག། ཡ་ལེ། ད་དེ་ཡོག་པའི་ཁ་ནས་ཤོ་ལོ་ཀ་གཅིག་འདུག། དེ་བོ་ད་ན་ད་བརྩམ་པར་དམ་བཅའ་བ་ཞུ་མཁན་པོ་ཡིན་ནོག་ཡ་ལེ། ངའི་སྟེང་ནས་ཉེ་རང་པར་ནས་འདི་ཕུལ་ཡིན། དེ་ཕྱིར་དམ་པའི་ལེགས་བཤད་ཀུན་བཏུས་ནས། རང་གཞན་སྐལ་བ་མཉམ་པ་རྗེས་བཟུང་ཕྱིར། གྲུབ་མཐའི་རྣམ་གཞག་མདོར་བསྡུས་བརྗོད་པར་བྱ། བློ་གསལ་དོན་གཉེར་རྣམས་ལ་གུས་པས་ཉོན། དོན་གཉེར་ལྡན་རྣམས་གུས་པས་ཉོན་གསུངས་ཟེར་ཏེ་འདུག། ད་དེ་ཟུག་ཡིན་པ་སང་ན་མོལ་དང་ད་གྲུབ་མཐའ་ཨི་ཙམ་ཅིག་གྲུབ་མཐའ་སྦྱང་ཅིག་མ་ནས་ཧ་ལས་ཤེས་སུ་ཕན་ཡོན་རྒྱ་ཆེན་མོའི་ནང་ཡོད་པ་སང་། དེ་ན་མ་ནས་ང་དང་ད་ཨི་བོའང་ག་ཟུག་ང་དང་ཁུངས་མེད་མཁན་ཅིག་མེན། ལུངས་མེད་མཁན་ཅིག་མེན། ཁུངས་ཡང་དག་པ་སངས་རྒྱས་སུ་གསུང་བ་མཛད་མཁན་ནི་ཁུངས། འོ་དེ་ཟུག་གི་ང་དང་ཁུངས་བཅོལ་ལེ། ཡ་དེ་ནས་ང་དང་གྲུབ་མཐའ་སོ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 འི་ལྟ་བ་གོ་མ་རང་ང་དང་སུས་སྤེལ་ཏེ་ཡིན་མིན། གྲུབ་མཐའ་རང་རང་སོ་སོའི་གི་དེ་ན་སྤྱོད་པ་ག་ཟུག་ཡོད་མེད། གྲུབ་མཐའ་རང་རང་སོ་སོའི་མཐར་འབྲས་བུ་ག་ཟུག་ཡོད་མེད་ཟེར་མཁན་ཚང་མ་གི་དེ་ན་རྒྱལ་ལ་བཅོས་ཏེ་ཡིན་ནང་གོ་བ་བསྡུས་སེ་ས་ལས་ཁྱོངས་སེ་ཡིན་ན་སྤུངས་ཏེ་རིགས་ཏེ་ཡིན་པིན་མོལ་དང་སོ། སྐྱོད་པ་ས་ན་རང་དང་སྐལ་བ་རྣམས། སྐལ་བ་མཉམ་རྣམས་རྗེས་བཟུང་ཕྱིར། ད་དེའང་ཁྱེད་དེ་ན་རང་ནང་ག་ཟུག་ང་དང་ད་གྲུབ་མཐའ་བརྩམས་མ་མཛད་མཁན་ནི་དེ་ནས་དཀོན་མཆོག་འཇིགས་མེད་དབང་པོ་ཞུ་མཁན་པོ་ཁོང་ངི་ནང་དེ་ནས་ང་དང་མཐུན་པ་ཞིག་ཡོང་ནོག། ད་ཁོང་ནང་མཐུན་པ་ཞིག་ཡོང་ན་ད་ཅི་ཡང་འགྲིག་པ་སོང་པ་ས་ན་ཁོང་ནང་མཐུན་པའི་དེ་ནས་མིའི་སྐལ་བ་དང་ལྡན་དུ་ཡོད་མཁན་ཚང་མ་དེ་ནས་ཁོང་ངི་ཨི་ཙོགས་ལམ་བཟང་པོ་ཞིག་བསྟན་མཁན་ནི་འཇུག་པའི་ཁ་ནས་ང་དང་འགྲུལ་ཐུབ་ཅེས་སི་ཕི་ཡ། འོ་གྲུབ་མཐའི་རྣམ་གཞག་མདོར་བསྡུས་བརྗོད་པར་བྱ། དེ་གསུངས་པ་ཙམ་ན་དེ་ནི་དེ་ཟུག་བསམ་པ་ཞིག་ན་མཉམ་པོ་དེ་ནི་ང་དང་ཐུགས་བསྐྱེད་ཅིག་ན་མཉམ་པོ། གྲུབ་མཐའི་སྐོར་བོ་མདོར་བསྡུས་བཅོས་ཏེ་ཡིན་ན་ནི་བཤད་ཅེས་ཅན་ཡིན། དེ་བོ་སོང་པ་སང་བློ་གསལ་དོན་གཉེར་ལྡན་རྣམས་གུས་པས་ཉོན། ད་ཉེ་ཞ་ང་དང་བསམ་པ་རྒྱལ་ལ་བཏང་ཤེས་མཁན། ཆོས་སུ་ཐོག་པའི་ཁ་བསམ་པ་བཏང་ཤེས་མཁན། དེ་ན་གཙོ་བོ་ཁྱེད་དང་རིག་པའང་གསལ་པོ་ཡོད་མཁན། འོ་དེ་ན་གཙོ་བོ་ཁྱེད་དང་ང་དང་རང་སེམས་ནང་ནས་མ་དོན་གཉེར་ཤུགས་ཆེན་མོ་སྣང་རྟགས་ཤུགས་ཆེན་མོ། པ་མ་ནི་ང་དང་ཡོང་ཆ་མེད་ན་ད་དེ་བས་ན་འདོད་པ་ཤུགས་ཆེན་མོ་ཡོད་མཁན་ཀུན་རྒྱལ་ལ་བཅོས་ཏེ་དེ་ནས་གུས་ཞབས་ན་མཉམ་པོ་ཉོན་མོལ་ལད་ཀྱང་སྐྱོ་ད། ཅི་ཟེར་ན་དེ་ནི་ང་དང་ཡུ་མ་རྩ་ཆེན་མོ་ཅིག་ཡིན་ནོག་འོ་ཡུ་མ་རིན་ཐང་ཆེན་མོ་ཅན་ཅིག་ཡིན་ནོག་ཡུ་མ་རིན་ཅན་ཅིག་ཡིན་ནོག་ཡུ་མ་ང་དང་ཐོབ་བྱ་ལ་ཁག་པོ་ཅན་ནི་ལམ་བཟང་པོ་ཡིན་ནོག་དེ་སོང་པ་ཁྱེད་རང་དེ་རྒྱལ་ལ་བཅོས་ཏེ་ཉོན་ན་མཛད་གསུང་བ་མཛད་མཁན་པོ་ཡིན་ཀྱག་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།